ཇོ་ལགས་པད་མ་ལགས། ཁྱེད་རང་ག་ནས་ཐོན་པས་པ། ང་ཞེ་པོ་ཞེད་བྱུང་། ཁྱེད་རང་ནི་གསུང་སྟངས་རེ་ཞིག་འདུག་ང་ཚོ་ནང་བཞིན་སའི་འོག་ནས་ཐོན་ཡོང་གི་རེད་པས་ལགས། ཁྱེད་རང་ག་ནང་ག་ང་ཁྱེད་རང་བཙལ་བྱས་སྤོ་ལོ་རྒྱག་པར་ཡོང་བ་ཡིན། ཁྱེད་རང་མ་བཞུགས་པའི་རིང་ངས་ཉིན་ལྟར་སྤོ་ལོ་སྦྱང་གི་ཡོད། ད་ལྟ་ང་སྤོ་ལོ་རྒྱབ་རྩལ་ལྷ་སའི་གྲོང་ཁྱེར་གྱི་ནས་ཨང་དང་པོ་རེད་ད། ཁྱེད་རང་སྨྱོ་སྨན་བཟོ་ཞིག་འདུག་ཁྱེད་རང་གསུང་སྟངས་ལ། ཁྱེད་རང་ཀྱང་ང་བྱ་སྒྲོའི་སྤོ་ལོ་སྦྱོང་། དབྱིན་ཇིའི་བུ་མོ་མཛེས་མ་དེ་ཚོ་སློབ་སྦྱོང་བྱེད་པར་གསུང་གི་འདུག་ག་ངས་ཤེས་ཀྱི་ལ། ཨོ། དབྱིན་ཇིའི་བུ་མོ་མཛེས་མ་དེ་ཚོ་སློབ་སྦྱོང་བྱེད་ཟེར། ངས་བཤད་བྱུང་ངས། ཁྱེད་རང་ཀྱང་གསུངས་བྱུང་ང་། གཉིད་ནམ་པ་རེད་པས། ཇོ་ལགས་པད་མ་ལགས། མོ་གོ། དེ་རིང་ཡིན་གཅིག་ཁྱེད་རང་ང་དང་མཉམ་དུ་གཅིག་སྐྱོན་གྱི་ཡོད། ཁྱེད་རང་གསན་ཞིག་ཕར་ཐད། ང་ད་དུང་ལས་འགན་གལ་ཆེན་པོ་ཞིག་སྒྲུབ་དགོས་ཡོད། ཐད་ཞིག་སུ་མོ་གོ། ངས་ཤེས་ཀྱི་ཡོད། པཱ་ལགས་ཀྱིས་ཁྱེད་རང་རྩ་བ་ནས་ཚུར་བསྐོངས་ཡོད་མ་རེད། ཁྱེད་རང་རང་མོས་བྱས་ལོག་ཕེབས་པ་རེད་པ། རྗེས་མ་ནས་ངའི་མདུན་ལ་ཁྱེད་རང་པཱ་ལགས་སྐོར་གསུང་མ་གཏོགས། གང་གནང་སོང་། པད་མ། མེ་ཏོག་ལགས་ཀྱིས་རང་འཚོལ་ག་ཕེབས་རེད། བུ་རང་ཁོང་མཉམ་དུ་ཏོག་ཙམ་སྡོད་དང་། རླུང་དེ་འདྲ་བྱེད་དགོས་ཡ་ག་རེ་འདུག་མེ་ཏོག་ལགས། པད་མའི་གཤིས་ཀ་དག་རེད། ཐུགས་ལ་བཞག་མ་གནང་ཨ། ང་ཞིག་ཧོར་བསམ་རེད། ཨོ་ཡིན་ཞེས་ང་ཚོའི་ནང་ལ་ཡོང་ག་བྱས། ཐད་ཞིག་ཐད། ངའི་རྩ་དང་བ་ཞུ་མོ། ངས་ག་རེ་བྱས་པ་རེད། ལྕམ་ཆུང་སྐུ་ཞབས། ངས་ཁོང་གཉིད་ཁུག་རྒྱུ་མ་བྱུང་། སྲས་པད་མ་ལགས། སྲས་པད་མ་ལགས། ག་རེ་བྱས་སོང་། བཀའ་བློན་རིན་ཆེན་ལགས་ཀྱིས་ང་ཁྱེད་རང་ལ། བྱང་ཕྱོགས་དགོན་པའི་སྤྲུལ་སྐུ་ཡོན་ཏན་གྱིས་ཁོ་རང་ཤོར་ཁ་ཁྲིད་བྱས་ཕེབས་ཀྱིས་ཟེར་ཇ་ལན་ཕུལ་ཞུ་གསུང་གིས། ཕྱིན་སོང་། སློབ་མ་དགྲ་འདུལ་ལགས། པད་མ་ལགས། ཁྱེད་རང་ཡག་པོ་ཕེབས་བྱུང་། འབད་བརྩོན་སྤེལ་དང་། ཁོང་སྐུ་ཞབས་ཡོན་ཏན་ལགས་རེད། སྲས་པད་མ་ལགས། རིན་པོ་ཆེས་བཀའ་མངགས་གནང་བྱུང་། ད་རིང་ང་ཚོ་ཚང་མས་ཁྱེད་རང་གི་བཀའ་ལ་ཉན་གྱི་ཡིན་ད། སུས་སངས་རྒྱས་བསྟན་པའི་དགྲར་ལངས་ནས་དེ་འཇིག་རྟེན་ཕ་རོལ་བཏང་གི་ཡིན་ད། འགྲོ། སྐུ་ངོ་གང་ཟག་ལགས། བྱང་ཐང་དགོན་པའི། ཆག་སྒོ་ཡོད་ཤག་མེད་ཆག་སྒོ་ཡོད་ཤག་བྱང་ཐང་དགོན་པའི་སྡེ་ཚན་དང་རྩིས། སྒྲུབ་ཁང་གཞིས་ཀའི་ཕྱོགས་ཕྱིན་ཤག་ཁྱེད་རང་དཔུང་དམག་དང་ཡང་ཁོང་ཚོ་དང་དམག་ཞིག་ཐུག་རྒྱུ་ཉག་གཅིག་རེད། སྲིད་ཞི། བྱང་ཐང་དགོན་པའི་རོ་ས་ལངས་པའི་བགྲེས་པོ་དེ་ཚོ་པོ་ཏཱ་ལར་ཟིང་ལངས་ག་འགྲོ་གི་རེད། རྔན་པ་སྐུ་ཐག་བཅད། མགོ་གནོན་བྱེད་ཆོག་མགོ་གནོན་མགོ་གནོན། ཁྱེད་རང་མགོ་གནོན་བྱེད་ཡག་མ་གཏོགས་ག་རེ་སྐྱིད་ཀྱི་ཡོད། བྱང་ཕྱོགས་དགོན་པ་དང་བཀའ་ཤག་དགྲ་ཁ་གཏད་ལངས་སོང་ན། རྭ་སྒྲེང་དང་སྟག་བྲག་རིན་པོ་ཆེ་རྣམ་གཉིས་འཛིང་ས་ཐུག་རྒྱུ་ཉག་གཅིག་རེད། ཨ་ནི་ཕྱོགས་གཉིས་ཀྱི་འབྲེལ་བ་ཁ་གསལ་ཆགས་ནས་ཁྱོད་ཤི་ང་གསོན་གྱི་དམར་འཛིང་བྱེད་ཀྱི་རེད། ཁྱེད་རང་གསུངས་དང་། ད་དུང་རང་བྱེད། རྒྱལ་ཁ་ཐོབ་ཡག་གདེང་ཚོད་ག་ཚོད་ཡོད། བཀའ་བློན་གང་ཟག་ལགས། ངས་ཐོག་མར་གཟིམ་ཤག་བདེ་ལེགས་ཀྱི་རྟ་མགྲིན་བཀའ། བཀྲ་ཤིས་དང་སྲིད་བདེ་སྐྱིད་ལྷ་སར་སྐྱེས་ན། ཐུབ་བསྟན་དགེ་ལེགས་ཏན་ཏན་བསྟན་ཐུབ་ཀྱི་བསམ་བྱུང་། འདི་ང་རའི་ཆོས་ཅིག་ཡིན། ཆག་སྒོ་དེ་འདྲའི་ལངས་ཀྱི་རེད་བསམ་བསམ་མ་བྱུང་། གླེན་རྟགས་རང་རེད། མིས་ང་ཚོ་ཇུས་ངན་བཤམས་ཤག་མི་འདི་ཁོས་བཏང་པའི་སོ་པ་རེད། ཁྱེད་རང་གི་འཆར་གཞི་ཡོངས་རྫོགས་ཁོས་བྱ་ངན་ཐེབས་པ་རེད། ཁྱེད་རང་གི་བྱོལ་སོང་དེ་འདྲ་ལ་ཡིད་ཆེས་གནང་མཁན་ཡོད་རེད་པས། སྐུ་ངོ། སྐུ་ངོ། འདི་མ་ཉེས་ཁ་གཡོག་ཡིན། ཇུས་འདི་ངས་བཤམས་པ་བདེན་པ་ཡིན། ཡིན་ནའི་ཡན་ལུང་ཅིན་སེམས་ཅན་གྱིས་ཁྱེད་རང་དང་སྐུ་ངོའི་བདག་པོའི་ཆེད་དུ་བྱས་པ་ཡིན། ལམ་ཕྱིར་བལ་པོ་རྡོ་རྗེ་ཁོ་ཐོན་བྱས་ལྷ་ས་ལ་རྒྱ་གར་འགྲོ་གི་རེད་བསམ་བསམ་མ་བྱུང་། གསང་བ་འདི་ཕྱིར་གྱར་བྱས་དེ་འདྲ་འུ་ལས་བསམ་ཡུལ་ལས་འདས་སོང་། ཇོ་ལགས་པད་མ་ལགས་ཀྱིས་ང་ཡ་མ་ན་ཡ་དེ་འདྲ་ཡིན་པ་རེད། ཚང་མ་བཟོ་མཁན་ཁྱོད་རེད། ཁྱོད་ད་ལྟ་ཕྱིན་དང་། འཕགས་པའི་རྒྱལ་པོ་ཁྱོད་ཡིན་ན། འཕགས་པའི་རྒྱལ་པོ་ཁྱོད་ཡིན་ན། ད་ལྟ་ཕྱིན་དང་། ད་ལྟ་ཕྱིན་དང་། འཕགས་པའི་རྒྱལ་པོ་ཁྱོད་ཡིན་ན། ད་ལྟ་ཕྱིན་དང་། ད་ལྟ་ཕྱིན་དང་། ཡ། དེ་སྐད་ཆ་ཞིག་འདུག་ག་འདྲས་སླེབས་ན། བྱས་ཙང་། རེད།